འོ་དེ་རེད། ད་གྱོན་གོས་ཟེར་དེ་རེད། ད་གྱོན་གོས་ད་གི་སྒང་ལ་ཡང་གྱོན་གོས། སྒང་དེ་ལ་ག་རེ་སླེབས་སོང་། ད་གི་སྒང་དེ་ལ་ཡང་གྱོན་ཆས་ཟེར་ཞིག་སླེབས་སོང་སྟེ་གྱོན་ཆས། ད་གྱོན་ཆས་ཟེར་ད་ལྟ་དེ་ལ་ཡང་ནི་ག་རེ། ནི་གྱོན་གོས་ཟེར་ཞིག་ད་གྱོན་གོས་ད་གཅིག་པ་རེད། དེ་མིང་འདྲ་བོ་དེ་གཅིག་པ་རེད་ར། གང་ལྟར་གོས་ལོག་ལ་ལབ་ཡོད་ར། ང་རང་ཚོ་གོས་ལོག་གོན་ཡ་དེ་ལ་ལབ་དགོས་ར། འོ་དེ་ལབ་དགོས་ད། These འ་འོ་ད་གི་གུ་these། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ན་རོ་གོ་ས་གོས། ཚ་ན་རོ་ཚོ་ང་ཚོང་། ཁ་ང་ཁང་། ར་འགྲེང་བུ་རེ་ད་རེས། འདི་གྱོན་གོས་ཚོང་ཁང་རེད། འདི་གྱོན་གོས་ཚོང་ཁང་རེད་ཟེར་ན་འདི་གོས་ལོག་སྟོད་ཐུང་གོས་ཐུང་ཡོད་རེད། སྟོད་ཐུང་ཡོད་རེད། ད་འདྲ་མ་འདྲ་ཡོད་ར། ང་རང་ཚོ་ནི་གནམ་གཤིས་གྲང་མོ་ཡོད་དུས་ཙམ་པ་ལ་བ་ལན་ལབ་ཀྱི་ར། བ་ལན་ལབ་ཀྱི་ར། དེང་སང་སུ་ཊར་ཡིན་ན་ཟེར་གྱི་འདུག་འོ་དེ་འདྲ་ཡོད་ར། འོ་དེ་ཚོ། འོ་དེ་ཚོ་ནི་ག་རེ་ཟ། འདི་བྱས་དེ་རེད། དེ་ཚོ་ལ་ལབ་ཀྱི་ཡོད་ར། འདི་གྱོན་གོས་ཚོང་ཁང་རེད་ཅེས། དེ་ནི་གོས་ལོག་བཙོང་ས་གི་རེད། གོས་ལོག་བཙོང་ས་རེད་ལབ་དགོས་རེད། ད་དེ་འདི་གོས་ལོག་བཙོང་ས་རེད་ཞིག་འདུག་ཅེས་ཚིག་གྲུབ་དང་པོ་དེ་བྱས། ད་ཚིག་གྲུབ་ཡང་བསྐྱར་གཉིས་པ་བཟོས་ན། ཨ་ནི་གྱོན་གོས་ཆེ་ཆུང་མང་པོ་ཡོད། ད་ང་ཚོ་གོས་ཐུང་ལ་ཆེ་ཆུང་མང་པོ་ཡོང་གི་ར། གོས་ཐུང་སྟོད་ཐུང་ག་རེ་ཡིན་ནའི་སྤུ་གུ་ཆུང་ཆུང་གི་གོས་ལོག་མི་རྒན་པ་གི་གོས་ལོག་བུ་མོའི་གོས་ལོག་བུའི་གོས་ལོག་ཟེར་ད་སྣ་ཚོགས་ཡོང་གི་རེད་བ། འོ་དེ་རེད། ད་གྱོན་གོས་ཆེ་ཆུང་ཡོད་རེད། ད་དང་པོ་དེ་ལ་ཡ་རེད་བ། ད་གྱོན་གོས་དེ་ཐོན་གསར་པ་རེད། ད་གོས་ལོག་དེ་ཚོ་ཐོན་གསར་པ་ཟེར་ན་ག་ལ་གོ་རེད། དེ་ནང་ལ་ཐོན་གསར་པ་ཟེར་ཚིག་རྩ་བ་སླེབས་སོང་། དེ་ནང་ལ་ཆེ་ཆུང་མང་པོ་ཡོད་ཟེར་གསར་པ་སླེབས་སོང་ཨ། ད་ཐོན་གསར་པ་ཟེར་ན་ག་ལ་གོ་རེད་ཟེར་ན། ཨ་ནི་ལེ་ཊེ་སི་ཊི་དེང་སང་ག་རེ་ཨིན་ཇིའི་ཚིག་ནང་ལེ་ཊེ་སི་ཊི་ལབ་ཀྱི་འདུག་ལེ་ཊེ་སི་ཊི་ད་ཨ་ནི་ག་རེ། ཡང་ནིའུ་ཌི་ཛའིན་ལབ་ན་ག་རེ་ད། ཨ་ནི་མོ་ཌརན་ལབ་དགོས་རེད་ད་ག་རེ། འོ་དེ་འདྲ་ལབ་ཀྱི་རེད་ད། ལེ་ཊེ་སི་ཊི། སྟོད་ཐུང་དེ་ཚོ་དཔེར་ན་ཚོང་ཁང་དེ་འདྲའི་ནང་འགྲོ་དུས་ཚོང་པ་དེ་ཚོས་ལབ་ཀྱི་འདུག་ཨ། ད་སྟོད་ཐུང་འདི་བོད་པ་ཡིན་ན་བོད་སྐད་གཙང་མ་རྒྱབ་བཞག་ན་ཨ་ནི་ག་རེ་ལབ་ཀྱི་རེད། འོ་ད་དེ་སྟོད་ཐུང་འདི་དེང་སང་ཨ་ནི་ཐོན་གསར་པ་རེད་ད། ཡང་ན་མིན་ན་སྟོད་ཐུང་འདི་དེང་སང་དཔེ་གསར་རེད། དཔེ་གསར་རེད་ཟེར་ཙམ་པ་ལ་ཐོན་གསར་པ་དཔེ་གསར་རེད་ཟེར་ཙམ་པ་ཨ་ནི་དཔེར་ན་བཟོ་ལྟ་ཡིན་ན་འདྲ་ཚོན་ཁྲ་ཡིན་ན་འདྲ་ག་རེ་ཡིན་ནའི་དེ་ཚོ་གཅིག་གསར་པ་སྔོན་མ་དེ་ལ་མི་འདྲ་བ་ཅིག་འོ་དེ་འདྲ་ཅིག་གོ་དགོས་རེད་ད། དེང་སང་ལེ་ཊེ་སི་ཊི་ཡིན་ན་ཅིག་ལབ་ཀྱི་འདུག་ཨ། གོས་ལོག་དེ་འདྲའི་ཉོ་ག་འགྲོ་ར་རྒྱ་གར་དེ་ཚོ་ལབ་ཀྱི་འདུག་ཨ། ये लेटेस्ट वाला है, आजकल चलने वाला है དེ་འདྲའི་འདྲ་མ་འདྲ་དེ་འདྲ་ལབ་ཀྱི་འདུག་ཨ། འོ་དེ་འདྲ་རེད། ད་གང་ལྟར་ཐོན་གསར་པ་ཟེར་ན་ཨ་ནི་ནིའུ་ཌི་ཛའིན་ཡང་ན་མིན་ན་ནིའུ་ཌི་ཛའིན་ཨ་ནི་དེང་སང་དུས་ཚོད་ཀྱི་ཨ་ནི་གོས་ལོག་གསར་པ་གསར་པ་བཟོ་ལྟ་གསར་པ་ཚོན་ཁྲ་གསར་པ་འོ་ད་དེ་འདྲ་ཡོང་གི་ཡོད་ར། འོ་དེ་རེད། ད་གྱོན་གོས་ཁ་དོག་སྣ་ཚོགས་འདུག་གྱོན་གོས་ཟེར་དེ་བྱས། ཁ་དོག་སྣ་ཚོགས་ཟེར་ན་ཁ་དོག་ཟེར་ན་ག་ལབ་དགོས་རེད། ཚོན་ཁྲ། ཀ་ལར་ལབ་ཀྱི་རེད་བ། འོ་ད་དེ་ལ་ཡ་དཔེར་ན་སྔོན་པོ་སྒང་ལ་ནག་པོ་འདྲ་བོ་བྱས། དེ་ལ་ཡ་དེ་ནས་ཚུར་དམར་པོ་དེ་ནས་དམར་འདྲ་འདྲ་བོ་བྱས། དེ་ནས་ནག་པོ་རེ་བྱས། དེ་འདྲ་མ་འདྲ་འདུག་བ། འོ་དེ་ལ་འོ་དོན་དག་དེ་བྱས་རེད་བ། ད་འདི་ག་རེ་ཆགས་སོང་ཟེར་ན། ད་རྗེས་འཇུག་ས་བརྩེགས་འདོགས་ཅན་དང་སྦྱོར་ཚུལ་ཟེར། ད་ནམ་རྒྱུན་ཨ་ནི་རྗེས་འཇུག་ས་ལ་ཡ་དང་པོ་མགོ་ལ་ད་གི་ག་མགོ་ལ་ག་རེ་ལབ་སོང་། རྗེས་འཇུག་ས་རྐྱང་པའི་ཡི་གེ་དང་སྦྱོར་ཚུལ་འདི་འགྲོ་སོང་། དེའི་རྗེས་ལ་རྗེས་འཇུག་ས་ཨ་ནི་ག་རེ། དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་འདི་འགྲོ་སོང་། ད་མཐའ་མ་དེ་རྗེས་འཇུག་ས་དེ་ཨ་ནི་བརྩེགས་འདོགས་ཅན་དང་སྦྱོར་ཚུལ། ད་བརྩེགས་ཟེར་དུས་ཙམ་པ་ལ་ད་ལྟ་དེ་ལ་སྐབས་སུ་བབས་པ་དེ་ལ་ག་རེ་གོ་དགོས་རེད་ཟེར་ན་མགོ་ཅན་དང་སྦྱར་བ། རྗེས་འཇུག་ས་མགོ་ཅན་དང་ལྡན་པའི་ཡི་གེ་དང་སྦྱར་ཚུལ། རྗེས་འཇུག་ས་མགོ་ཅན་དང་བཅས་པའི་ཡི་གེ་དང་སྦྱོར་ཚུལ། ཨ་ནི་རྗེས་འཇུག་ས་འདོགས་ཅན་དང་བཅས་པའི་ཡི་གེ་དང་སྦྱོར་ཚུལ། རྗེས་འཇུག་ས་ཨ་ནི་མགོ་ཅན་དང་འདོགས་ཅན་གཉིས་ཀ་དང་ལྡན་པའི་ཨ་ནི་ཡི་གེ་དང་སྦྱོར་ཚུལ་ཟེར་བ། ད་དང་པོ་དེ་ག་རེ་འདུག་རྗེས་འཇུག་ས་ཨ་ནི་མགོ་ཅན་དང་བཅས་པའི་ཡི་གེ་དང་སྦྱོར་ཚུལ་རེད། ད་རྗེས་འཇུག་ས་དེ་མགོ་ཅན་དང་བཅས་པའི་ཡི་གེ་དང་སྦྱོར་ཚུལ་ཟེར་ཏེ་མགོ་ཅན་ཟེར་ན་མིང་གཞི་སྒང་ལ་བྲིས་དགོས་ར། མིང་གཞི། ད་མིང་གཞི་འདི་ལ་ཡིན་ན་མིང་གཞི་མ་རེད་ཤག་འདི་ལ་ཡིན་ན་མིང་གཞི་པ་རེད་ཤག་འདི་ལ་ཡིན་ན་མིང་གཞི་བྱ་རེད་ཤག་དེ་ལ་ཡིན་ན་མིང་གཞི་ཏ་རེད་འདུག་ད་མིང་གཞི་འདི་ལ་ཡང་ཁོ་རང་ག་རེ་བཞག་ནའི་འགྲིག་གི་ཡོད་རེད། ག་རེ་བྲིས་ནའི་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད་ར། ཨ་ནི་ཡི་གེ་འདི་ལ་མཐའ་མའི་འོག་གི་ཡི་གེ་འདི་ལ་ག་རེ་སླེབས་དགོས་རེད། ཨ་ནི་རྗེས་འཇུག་འདི་ལ་ག་རེ་ངེས་པར་དུ་དཔེ་འདིའི་ནང་ལ་ཆ་བཞག་ན། ད་ལྟ་སྐད་ཆ་བཤད་ས་འདིའི་ནང་ལ་ཆ་བཞག་ན་ས་སླེབས་དགོས་རེད་ར། དེ་མ་གཏོགས་ཅིག་གི་ག་དང་ང་འདྲ་བོ་དང་ཨ་ནི་ག་རེ་ལ་འདྲ་བོ་དང་དེ་འདྲ་སླེབས་ན་ནོར་ཚར་ར། ད་ལྟ་རྗེས་འཇུག་ས་སྐད་ཆ་བཤད་ཀྱི་འདུག་ཨ། འོ་དེ་རེད། ད་རང་དེ་མགོ་ཅན་དེ་ལ་ཡང་ར་སྦྱར་ཆོག་རེད། ས་སྦྱར་ཆོག་རེད། ཡང་ལ་སྦྱར་ཡ་ཡོད་ར། ར་མགོ་ལ་མགོ་ས་མགོ་གསུམ་ཡོད་རེད་ར། འོ་དེ་ག་རེ་སྦྱར་ནའི་འགྲིག་གི་རེད། ད་མིང་གཞི་ལ་རང་གི་མིང་གཞི་ལ་ཨ་ནི་མགོ་ཅན་གང་ཡང་རུང་བ་ཅིག་སྦྱར་ནས་དེ་དང་རྗེས་འཇུག་ས་སྦྱར་བའི་དཔེ་རེད་ར། ཨ་ནི་མིང་གཞི་ལ་མགོ་ཅན་གང་ཡང་རུང་བ་ཅིག་སྦྱར་ནས་དེ་དང་ཨ་ནི་རྗེས་འཇུག་ས་སྦྱར་བའི་དཔེ། མིང་གཞི་ལ་འདོགས་ཅན། འདོགས་ཅན་གྱི་ཡི་གེ་ག་ཚོད་ཡོད་རེད། ང་རང་ཚོ་འདོགས་ཅན་ཡི་གེ་བཞི་ཡོད་རེད་བ། ཡ་བཏགས་བྱས། ར་བཏགས་བྱས། ལ་བཏགས་བྱས། འོ་ད། འོ་དེ་མིང་གཞིའི་ཡི་གེ་ལ་ཨ་ནི་འདོགས་ཅན་ཨ་ནི་ཡ་བཏགས་ར་བཏགས་ལ་བཏགས་འོ་ད་གང་ཡང་རུང་བ་ཅིག་སྦྱར་ནས། བྲིས་ནས་དེ་དང་མཉམ་དུ་དེ་ལ་ཡང་རྗེས་འཇུག་ས་སྦྱར་བའི་དཔེ་བྱས། ད་གསུམ་པ་དེ་ག་རེ། ཨ་ནི། རང་གི་མིང་གཞི་ལ་མགོ་ཅན་ས་དང་འདོགས་ཅན་ར་བྱ། འདོགས་ཅན་ར་བྱ་ནི་དེ་དང་ནི་རྗེས་འཇུག་ས་སྦྱར་བའི་དཔེ་རེད་དོ། འོ་དེ་རེད། ད་འདིར་ཚང་མ་ལ་མགོ་ཅན་དེ་ལ་ས་རེད་ཤག་རེད་བ། མགོ་ཅན་དེ་ལ་ས་བྱས། ད་མིང་གཞི་དེ་འདྲ་མ་འདྲ་འདུག་དེ་ལ་མིང་གཞི་པ་རེད་ཤག་དེ་ལ་མིང་གཞི་ཀ་རེད་དོ། དེ་ལ་མིང་གཞི་ཀ་རེད་ཤག་དེ་ལ་མིང་གཞི་ག་རེད་དོ། ཨ་ནི་འདོགས་ཅན་ལ་དེ་ལ་མིང་གཞི་ར་ད་རེད་ཤག་དེ་ལ་མིང་གཞི་ར་ད། དེ་ལ་ཡ་ད། དེ་ལ་ར་ད། འོ་དེ་རེད། ད་འདོགས་ཅན་དེ་ལ་བཞི་ཡོད་རེད། འོ་དེ་ད་གང་ལྟར་རྗེས་འཇུག་ས་འདོགས་ཅན་མིང་བརྩེགས་འདོགས་གཉིས་ཀ་དང་སྦྱར་བའི་དཔེ་རེད། དེ་རྗེས་འཇུག་ས་འདོགས་ཅན་དང་སྦྱར་བའི་དཔེ་རེད། དེ་རྗེས་འཇུག་ས་ཨ་ནི་ག་ས་བརྩེགས་ཡིག་དང་སྦྱར་བའི་དཔེ་རེད། བརྩེགས་འདོགས་ཅན་དང་སྦྱར་བའི་དཔེ། འདོགས་ཅན་མགོ་ཅན་དང་སྦྱར་བའི་དཔེ། འོ་དེ་རེད། ད་འདི་ང་ཚོ་རོ་རྩ་བ་བྱས། ཡ་ཡ། ད་འདི་ཡིན་ད། ཡ་ཡ། ད་ཁྱོད་ཚོ་གི་སྤུ་གུ་དེ་ཁྱོད་ཚོ་གཅིག་ཀློག་ཤོག་ངས་སྤུ་གུ་དེ་ལ་ཀློག་ལབ་ཀྱི་ཡིན། འདི་ཁྱེད་རང་ཚོ་ནི་ག་རེ་ཟ། སྦྱོར་ཀློག་རྒྱབ། དེ་ནས་བསྡུས་ཀློག་རྒྱབ་བྱས་ཡིན་ད། ཨ་ནི་འདི་དང་པོ་དེ་ཡ་ཨ་ནི་བསྟན་འཛིན་འདི་ཡིན་ད། བསྟན་འཛིན་བྱམས་བརྩེ་ཡིན་ད། བསྟན་འཛིན་བྱམས་བརྩེ་དེ་ནས་ཀློག་དང་། ལ་གི་ལ། ལ་གི་ལ། དེ་ནས་ཀློག་དང་། དེ་མའུ་སི་བཞག་འདུག་ངས་ད་ལྟ་དེ་ལ་དེ། དེ་ནས་འདིའི་ཡིག་འདི་ཀློག་དང་། པ་ཞབས་ཀྱུ་པུ་ས་པུ། མ་ན་རོ་མོ། ཨོ། ད་མཉམ་དུ་ཀློག་ན། པུས་མོ། མོ་ལབ་ན། པུས་མོ་ལབ་ན་རྐང་པ། རྐང་དེ་ཁ་ས་ཨིན་ཇི། ཁྱེད་རང་ཚོ་རྡོ་ཆི་ལ་ག་ལབ་རེད། འོ་འདི་རེད་ད། རྡོ་ཆི་ལ་ཨིན་ཇི་ལ་ཡོད། ནི། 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 ཨོ་ནི། ཨོ་ནེག་ལབ་ར་ནི། ནི་ལ་ཡི་མར་ད་ཀི་ནི། ཀི་ནི། ཀི་ནི། ཨོ་ཡ་ཡ། ཀི་ནི་བྱས། ཡ་ཡ་འགྲིག་ད་འདི་ཀློག་ད་འདི་ནི། ཨའོ། ཨོ་ད་གི་གུ་དི། ཡི་གེ་མཐོང་གི་འདུག་ཨ། ཨའོ་ད་གི་གུ་དི། པ་ཞབས་ཀྱུ་པུ་ས་པུ། མ་ན་རོ་མོ། ར་འགྲེང་བུ་རི། པུས་མོ་རི། ཨོ་འདི་པུས་མོ་རེད། འདི་པུས་མོ་རེད། པུས་མོ་ཟེར་ན་འདི་རེད། ད་པུས་མོ་དེ་ཁྱེད་རང་ཧ་གོ་ས་འོ་འདི་ལ་བར། ད་ཡ་ཡ། ད་དེ་རྗེས་ལ་འདི་ཡིན་ད། པ་ཞབས་ཀྱུ་པུ་ས་པུ། མ་ན་རོ་མོ་ན། ཁ་ཞབས་ཀྱུ་ཁུ། འོ་ད་ཞབས་ཀྱུ་དུ་ག་དུག་འདི་ག་ག་རེད། ཨ། ག་ཞབས་ཀྱུ་རེད། ག་གི་གུ་རེད། ག་གི་གུ། ཨོ། ཁྱེད་རང་ག་ཞབས་ཀྱུ་ལ་ཟ། ག་གི་གུ་གི། ཨའོ་ད་ཞབས་ཀྱུ་དུ་ག་དུག་པུས་མོ་ན་གི་འདུག་ད་མི་རྒན་གོག་ཆགས་ར་ཨ་ནི་པུས་མོ་ན་གི་རེད་བ། མི་རྒན་གོག་ལ་ད་དེ་རིང་ང་པུས་མོ་ཞུ་ན་གི་འདུག་ལབ་གི་འདུག་འོ་དེ་ལ་འོ། ད་དེ་ནས་འདི་ཡིན་ད་ཡ། ལ་ན་རོ་ལོ་སུ་ལོ་ད་ཡ། ལ་ན་རོ་ལོ། ར་ག་བཏགས་རྒ་ན་རྒན་པ། ཚ་ན་རོ་ཚོ་ར་ཚོར། པ་ཞབས་ཀྱུ་པུ་ས་པུ། མ་ན་རོ་མོ། འ་གི་གུ་འི་ན། ཚ། འོ་ད་ཞབས་ཀྱུ་དུ་ག་དུག་ཨོ་ཡ། ད་མཉམ་དུ་ཡིན་ད། ལོ་ནི་པུས་ཚིར། ད་ང་གཉིས་མཉམ་དུ་ཡིན་ད། ལོ། ལོ། རྒན་པ། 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 ཚོར། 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 པུས་མོའི། པུས་མོའི། ན་ཚ། ན་ཚ། འདུག་འདུག་ལོ་རྒན་པ། ལོ་རྒན་པ། ཚོར། ཚོར། པུས་མོའི་ན་ཚ་འདུག་པུས་མོའི་ན་ཚ་འདུག་ད་ག་ལ་བར་སོང་ལོ་མི་ལོ་རྒན་གོག་ཆགས་སོང་ན་ཨ་ནི་པུས་མོ་གི་ན་ཚ་དེ་འདྲ་སླེབས་ཡོང་གི་ར། འོ་དེ་འདུག་ལ། ལོ་རྒན་པ་ཆགས་སོང་ན་པུས་མོའི་ན་ཚ་ཡོང་གི་འདུག་ཟེར། འོ་དེ་རེད། ད་དེ་ནས་དེ་ཡིན་ད། པ་ཞབས་ཀྱུ་པུ་ས་པུ། མ་ན་རོ་མོ། ན་ད་ནི་པ། ཚ་ན་རོ་ཚོ། ཡ་ར་ཡར། མ་ར་མར། འོ་ག་ར་བཏགས་གྲ་ན་རོ་འགྲོ། ས་ག་བཏགས་སྒ་བ་ས་སྒབ། ད་ དོ་ག་ག་ལ་ང་ལ་ངལ། ཅ་འགྲེང་བུ་ཅི་ན་ཅིན། པ་ན་རོ་པོ་ཡ་ན་རོ་ཡོ་ད་ཡོད། ད་མཉམ་དུ་ཡིན་ད། པུ་མོ། པུས་མོ། པུས་མོ། དོན། ནད་པ། ནོན། པ། ཡ། ཉུང་ཏི་ད། པུས་མོ། པུས་མོ། ནད་པ། ནད་པ། ཚོ། ཚོ། ཡར་མར། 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 འགྲོ་སྐབས། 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 ཨའོ་ག་ར་བཏགས་གྲ་ན་རོ་གྲོ། ས་ཀ་བཏགས་སྐ་བ་ཟེ་སྐབས་ར་འགྲོ་སྐབས། འགྲོ་སྐབས། དཀའ་ངལ། དཀའ་ངལ། ཆེན་པོ་ཡོད། ཆེན་པོ་ཡོད། པུས་མོ་ནད་པ་ཚོ། པུས་མོ་ནད་པ་ཚོ། ཡར་མར་འགྲོ་སྐབས། ཡར་མར་འགྲོ་སྐབས། དཀའ་ངལ་ཆེན་པོ་ཡོད། དཀའ་ངལ་ཆེན་པོ་ཡོད། པུས་མོ་ནད་པ་ཚོ། པུས་མོ་ནད་པ་ཚོ། ཡར་མར་འགྲོ་སྐབས། ཡར་མར་འགྲོ་སྐབས། དཀའ་ངལ་ཆེན་པོ་ཡོད། དཀའ་ངལ་ཆེན་པོ་ཡོད། ད་པུས་མོ་ན་སོང་ན་པུས་མོ་ནད་པ་དེ་འདྲ་ཡིན་ན། ཨ་ནི་ང་རང་ཚོ་ཡར་དཔེར་ན་སྐས་འཛེག་ལ་ར་ང་རང་ཚོ་ཨ་ནི་སི་ཊེབ་དེ་ཚོ་ཡར་འཛེག་ཡ་ཡང་ན་མར་བབས་ཡ། ཨ་ནི་ཡར་གྱེན་ལ་ཡར་ཨབ་སའིཌ་འགྲོ་ཡ། ཡང་མར་ཌའུན་སའིཌ་ཡོང་ཡ། འོ་དེ་ཚོ་ལ་ཡ་ཨ་ནི་དཀའ་ངལ་ཡོད་རེད་ལབ་པ་ར། དཀའ་ངལ་ཟེར་ན་དཀའ་ལས་ཁག་པོ་ཡོད་རེད་ཁོང་ཚོ་ལ་ཡ། ཨོ་དེ་ལ་རེད། ཡ་ཡ་ཡག་པོ་ཀློག་སོང་། འདི་བྱས་ད་པུས་མོ་བྱས་ཚིག་འདི་ནང་ལ་པུས་མོ་ཟེར་དེ་རེད། རྩ་བའི་ཚིག་འདི་རེད། ད་དེ་ལ་ཚིག་གྲུབ་བཟོས་ར། འདི་པུས་མོ་རེད་བྱས། འདི་ང་རང་ཚོ་ནེག་ལབ་ར་འདི་རེད། པུས་མོ་ན་གི་འདུག་ཟེར། ང་པུས་མོ་ན་གི་འདུག་ལབ་ཀྱི་རེད་བ། འོ་དེ་རེད། དེ་ནས་ལོ་རྒན་པ་ཚོ་པུས་མོ་ན་ཚ་འདུག་ལོ་རྒན་པ་དེ་ཚོ་ལ་ཨ་ནི་པུས་མོ་གི་ན་ཚ་ཡོད་རེད། ཨ་ནི་པུས་མོ་ན་ཚ་ག་ས་པུས་མོ་ནད་པ་ཚོ་ཡར་མར་འགྲོ་སྐབས་དཀའ་ངལ་ཆེན་པོ་ཡོད། པུས་མོ་ན་སོང་ན་ཨ་ནི་ཡར་ཐོག་ཁ་ལ་ཡར་འཛེག་ཡ་མར་བབས་ཡ། ཡང་ན་མེད་ན་གྱེན་ལ་ཡར་འཛེག་ཡ་མར་ཐུར་ལ་བབས་ཡ། འོ་དེ་ཚོ་ལ་ཡ་ཨ་ནི་དཀའ་ལས་ཁག་པོ་ཡོད་རེད། འོ་དེ་ལབ་ཡོད་ར། ཡང་ཡ་ད་དེ་རྗེས་ལ་འདི་ཡིན་ད། ཡ་བསྟན་འཛིན་མི་ཕམ་ཀློག་ད། བསྟན་འཛིན་མི་ཕམ། ལགས། འདི་ཀློག་དང་། ཅ་ཀ་བཏགས་ཅྐ་ཡ་བཏགས་ཅྪ་འགྲེང་བུ་ཅེ་ས་ཅེས། ས་ཀ་བཏགས་སྐ་ར་སྐར། ཨ་ནི། ཁ་ན་རོ་ཁོ་ང་ཁོང་། ས་ན་རོ་སོ་ས་སོགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ས་ཀ་བཏགས་སྐ་ར་སྐར། ག་ཏ་ན་རོ་ཏོ་ང་གཏོང་། ག་གི་གུ་གི་འ་ད་ཞབས་ཀྱུ་དུ་ག་གདུགས། ད་ཁོ་སྦྱོར་ཀློག་དཔེ་ཡག་ཡོད། ད་བསྡུས་ཀློག་ཡིན་ད་ཡ། ཁོང་ཚོ་ཅེས། ཁོང་ཁོང་ཚོ་ཅེས་སྐར་གཏོང་གི་འདུག་ཁོང་ཚོ་ཅེས་སྐར་གཏོང་གི་འདུག་ཁོང་ཚོ་མ་ད། ཁོང་ཚོས། ཁོང་ཚོས། ཅེས་སྐར། ཅེས་སྐར། གཏོང་གི་འདུག་གཏོང་གི་འདུག་ཁོང་ཚོས་ཅེས་སྐར་གཏོང་གི་འདུག་དེ་མི་ཆུང་ཆུང་དེ་འདྲ་འདུག་གཅིག་གཉིས་གསུམ་བཞི་ལྔ་འདྲ་འདུག་ད་ཁོང་ཚོ་གི་ཨ་ནི་བར་ཐི་ཌེ་བཏང་གི་འདུག་ལབ། གྲོགས་པོ། ད་དེ་ཡིན་ད། ཅ་ཀ་བཏགས་ཅྐ་ཡ་བཏགས་ཅྪ་འགྲེང་བུ་ཅེ་ས་ཅེས། ས་ཀ་བཏགས་སྐ་ར་སྐར། ས་འགྲེང་བུ་སེ་ར་སེར། ན་ར་ར་ང་རང་། ཉ་གི་གུ་ཉི་ད་ཉིས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེས། བ་འ་གི་གུ་འི། ས་ཀ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེས་ག་བ་འདུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། བ་འ་གི་གུ་འི། ཉ་གི་གུ་ཉི་ན་ཉིན། མ་ན་རོ་མོ་ལ། ས་འགྲེང་བུ་སེ་ར་སེར། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ས་ཀ་བཏགས་སྐ་ར་སྐར། ས་འགྲེང་བུ་སེ་ར་སེར། ན་ར་ང་རང་། ཉ་གི་གུ་ཉི་ད་ཉིས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། བ་འ་གི་གུ་འི། ཉ་གི་གུ་ཉི་ན་ཉིན། མ་ན་རོ་མོ་ལ། ས་འགྲེང་བུ་སེ་ར་སེར། ད་མཉམ་དུ་ཀློག་ད། སྒང་འདི་ནང་བཞིན་བྱས་ཤིག་ཁྱེད་རང་སྒང་ལ་ད་ལྟ་ཀློག་ས། ཁོང་ཚོས་སྐྱེས་སྐར་གཏོང་གི་འདུག་ཟེར་ལབ་ས། ཁོང་ཚོས་སྐྱེས་སྐར་གཏོང་གི་འདུག་ལབ་པ་ནང་བཞིན་བྱས་ད་འོག་དེ་ཀློག་དང་། སྐྱེས་སྐར་ས། ཡིན་ད། ད་ང་མཉམ་དུ་ཡིན་ད། སྐྱེས་སྐར། སྐྱེས་སྐར། ཟེར་ན། ཟེར་ན། རང་ཉིད། རང་ཉིད། སྐྱེ་བའི། སྐྱེ་བའི། ངུ་ལ། ངུ་ལ། ཉིན་མོ་ལ། ཉིན་མོ་ལ། དེར། དེར། དེར་མ་ད་ཟེར། ཟེར། ཟ་འགྲེང་བུ་ཟེར་ར་ཟེར་ར། སྐྱེས་སྐར་ཟེར་ན། སྐྱེས་སྐར་ཟེར་ན། རང་ཉིད་སྐྱེ་བའི། རང་ཉིད་སྐྱེ་བའི། རང་ཉིད། རང་ཉིད། རང་ལ་རང་། རང་ཉིད། སྐྱེ་བའི། སྐྱེ་བའི། ཉིན་མོ་ལ། ཉིན་མོ་ལ། དེར། དེར། དེར་མ་ད་ཟེར་ས། ད་ག་ལ་འདི་དོན་དག་དེ་ག་རེ་ཟེར་ན། ཁྱེད་རང་སྐྱེ་བའི་དུས་ཚོད་ཅིག་ཡོད་རེད་བ། བར་ཐི་ལབ་ན་ཨིན་ཇི་ནང་ལ་བར་ཐི་ལབ་དུས་ཙམ་པ་སྐྱེ་བ་ལབ་པ་ར། ཌེ་ཟེར་ན་ཉིན་མོ་ལབ་པ་ར། སྐྱེ་བའི་ཉིན་མོ་ཞིག་ཡོད་རེད་བ། འོ་དེ་ལ་ཡ་ནི་སྐྱེས་སྐར་ཟེར་གྱི་ཡོད་རེད། མི་ཚོས་སྐྱེས་སྐར་ཟེར་ན་ག་ལབ་པ་རེད་ཟེར་ན། ཁྱེད་རང་སྐྱེ་བའི་གི་ཉིན་མོ་ཞིག་ཡོད་རེད། འོ་དེ་ལ་སྐྱེས་སྐར་ལབ་ཀྱི་ཡོད་རེད་ལབ་ར། ཨ་ནི་སུ་དང་སུ་ཁྱེད་རང་ཡིན་ན་འདྲ། ཁྱེད་རང་གི་གྲོགས་པོ་ཡིན་ན་འདྲ། སུ་ཡིན་ནའི་ལས། དེ་རིང་ངའི་གྲོགས་པོའི་སྐྱེས་སྐར་རེད་ཟེར་དུས་ཙམ་པ་ལ་ཡ། ཨ་ནི་ཁོ་རང་གྲོགས་པོ་དེ་སྐྱེས་པའི་གི་དེ་རིང་ཁོ་རང་གྲོགས་པོ་ཁྱེད་རང་གི་གྲོགས་པོ་སུ་དང་སུ་ཡིན་ནའི། གྲོགས་པོ་ཡིན་ན་འདྲ། གྲོགས་མོ་ཡིན་ན་འདྲ། དེ་སྐྱེས་པའི་གི་ཨ་ནི་ཉིན་མོ་དེ་རེད། དུས་ཚོད་དེ་དཔེར་ན་སྤྱི་ཟླ་5་པའི་གི་ཏ་རིག་6་ཡིན་ན། ཨ་ནི་ད་ལོ་གི་སྤྱི་ཟླ་5་པའི་ཏ་རིག་6་ལ་ཁོ་རང་སྐྱེས་པའི་ཉིན་མོ་དེ་རེད། ཨ་ནི་ལོ་རྗེས་མར་ཁྱེད་ཨ་ནི་ག་རེ་ཟ། དུས་ཚོད་དེ་གཅིག་པ་རེད་བ། དེའི་ཉིན་གང་ལ་ཁྱེད་རང་དུས་ཚོད་དེ་འདྲའི་གཅིག་ཉིན་གང་དེ་ལ་ཁྱེད་རང་སྐྱེས་པ་རེད་ལབ་ཡོད་རེད་ར། འོ་དེ་ར། དཔེར་ན་རྒྱལ་བ་རིན་པོ་ཆེ་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་བ། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ག་རེ། སྤྱི་ཟླ་7་པའི་ཏ་རིག་6་འཁེལ་གྱི་ཡོད་ར། འོ་ད་སྤྱི་ཟླ་7་པའི་ཏ་རིག་6་ག་དུས་ཡིན་ནའི་ལས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད་བ། ཨ་ནི་ཁྱེད་རང་འདྲ་བོ་ཡིན་ན་དཔེར་ན་སྤྱི་ཟླ་10་པའི་གི་ཏ་རིག་5་འདྲ་བོ་ཡིན་ན། སྤྱི་ཟླ་10་པའི་ཏ་རིག་5་ལ་ག་དུས་ཡིན་ནའི་ཁྱེད་རང་བར་ཐི་ཌེ་རེད་བ། འོ་དེ་ལབ་པ་རེད། ད་གང་ལྟར་སྐྱེས་སྐར་ཟེར་དུས་ཙམ་པ་སོ་སོ་སྐྱེ་བའི་ཉིན་མོ། ཁྱོད་རང་ཡིན་ན་འདྲ། མི་གཞན་པ་ཡིན་ན་འདྲ། གང་ལྟར་ཁོང་ཚོ་སྐྱེ་བའི་གི་དུས་ཚོད་དེ་ལ་ཡ་ཨ་ནི་སྐྱེས་སྐར་ལབ་པ་རེད། འོ་ཉིན་མོ་དེ་ལ་ཡ་ག་ཚ་དུས་ཚོད་དེ་ལ་ཡ་ཨ་ནི་སྐྱེས་སྐར་ལབ་ཀྱི་ཡོད་རེད་ལབ་རེད། ད་ཡིན་ད་འདི་ཡིན་ད། ད་འདི་ཡིན་ད་ཡ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ས་ཀ་བཏགས་སྐ་ར་སྐར། ལ་བོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བའོ་ད་འགྲེང་བུ་བདེ། ལ་འགྲེང་བུ་ལེ་ག་ས་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། རེད་བ། ཁྱེད་ཀྱིས་ཟེར་ན་ཁྱེད་རང་གིས། སྐྱེས་སྐར་ཟེར་ན་ཁྱེད་རང་སྐྱེ་བའི་ཉིན་མོ་དེ་ལ། བཀྲ་ཤིས་བདེ་ལེགས་ཟེར་ན་འཚམས་འདྲི་ཞུ་དགོས་ར། ཝེལ་ཀམ་ཡིན་ནའི་ར། ག་རེ་ཡིན་ནའི་དེ་ལབ་ཡ་དེ་ར། ཨ་ནི་ཧེ་པི་བར་ཐི་ཌེ་ལབ་ཀྱི་ར། འོ་དེ་ལབ་དགོས་ར། ད་གང་ལྟར། འོ་དེ་རེད། ཡི་གེ་ཀློག་དུས་ཙམ་པ་དང་པོ་ཨ་ནི་ག་རེ་ཟ། ག་རེ་བསྡད་འདུག་ཅིག་ད་དཔེར་ན་འདི་ཀློག་པ་ཡིན་ན་ར། ཁོང་ཚོས་མ་ཀློག་ཁོང་ཚོས། ད་སྐྱེས་སྐར་གཏོང་གི་འདུག་ཟེར་ཀློག་ན་ཨ་ནི་ཚིག་ཏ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 ག་འགྲོ་གི་འདུག་དེ་མིན་པ་བྱས་ཁོང་ཚོས་སྐྱེས་སྐར་གཏོང་གི་འདུག་ཟེར་ན་ཨ་ནི་ཡི་གེ་འདི་སྙིང་རྗེ་པོ་མི་འདུག་ཀློག་དུས་ཙམ་པ་ཁ་ནང་ལ་བདེ་པོ་ཡོང་གི་མི་འདུག་འོ་འདི་ནང་བཞིན་ད་འོ་དེ་ཚོ་གཅིག་པ་གཅིག་རྐྱང་རེད། དེ་ལ་དཔེར་ན་ཁྱེད་རང་གིས་ཀློག་སྟངས་ནོར་བ་ག་འདྲས་ཟེར་ཀློག་པ་ཡིན་ན་དཔེར་ན་ནོར་བའི་ཁུངས་ལ་བཏང་ན་རེད་ད། སྐྱེས་སྐར་ཟེར་ཟེར་བ་སྐྱེས་སྐར་ཟེར་བྱས་ན་རང་ཉིད་བྱས། ཨ་ནི་སྐྱེ་བའི་ཉིན་མོ་ལ་ཟེར་ཟེར་ན་ཨ་ནི་ད་ཅེས་ཧ་གོ་མ་སོང་ག་རེ་ལབ་ཀྱི་ཡོད་མེད། ད་འདི་མ་ཡིན་པ་བྱས་ཡི་གེ་ཀློག་དུས་ཙམ་པ་ལ་ཡ་ཨ་ནི་ག་རེ་དང་པོ་ཚིག་འདི་ནས་འདི་བར་དུ་ལ་བཞག་ན་ཡག་པ་འདུག་ཀློག་དུས་ཙམ་པ་ཚིག་འདི་ནས་འདི་བར་དུ་ལ་བཞག་ན་ཡག་པ་འདུག་ཡང་ན་མེད་ན་ཚིག་འདི་གསུམ་མཉམ་དུ་འགྲོ་ན་ཡག་པ་འདུག་ཡང་ན་མེད་ན་ཚིག་འདི་འདི་ནས་མར་མཉམ་དུ་སྦྱར་ན། དཔེར་ན་ཡི་གེ་ན་དེ་ཡིན་ན་ན་དེ་ཡར་བཞག་ན་ཡག་ཡར་མཉམ་དུ་ཀློག་ན་ཡག་འདུག་ཡང་ན་མར་མཉམ་དུ་ཀློག་ན་ཡག་འདུག་ཀློག་དུས་ཙམ་པ་སྦྱང་དགོས་རེད་ར། སྦྱང་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་དེ་ག་རེ་ཟ། ཡི་གེ་ཀློག་དུས་ཙམ་པ་ལ་འདུག་སྦྱངས་ན་ཨ་ནི་ཧ་གོ་གི་རེད། དེ་མ་གཏོགས་ཅིག་གིས་དེ་སློབ་ཚན་ཁྲིད་དུས་ཙམ་པ་ཨ་ནི་ཀློག་ར། སློབ་ཚན་ཁྲིད་དེ་ཨ་ནི་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ས་ཀ་བཏགས་སྐ་ར་སྐར། ས་འགྲེང་བུ་སེ་ར་སེར། ན་ར་ང་རང་། ཉ་གི་གུ་ཉི་ད་ཉིད། ས་ཀ་བཏགས་སྐ་སྐྱ་འགྲེང་བུ་སྐྱེ། བ་ཡི་གུ་ཡ། ཉ་གི་གུ་ཉི་ན་ཉིན། མ་ན་རོ་མོ། ལ་ས་འགྲེང་བུ་སེ་ར་སེར་ཟེར། ད་དེ་སྦྱོར་ཀློག་ཆ་ཚང་བརྒྱབ་ཚར་སོང་། ད་དེ་ནས་ཁྱེད་རང་ལ་བསྡུས་ཀློག་བརྒྱབ་ད་ལབ་ར། ཨ་ནི་སྐྱེ། ཀ་སེར་ཟེར་འདྲ་ལབ་ན་ཨ་ནི་ཡི་གེ་ནོར་འགྲོ་གི་འདུག་འདི་མེད་པ་བྱས་ཨ་ནི་སྦྱོང་བརྡར་བྱེད་རོགས། སོ་སོ་གི་ནང་ལ་ཡ། དེ་པ་ཝར་པོའིན་ཊི་འདི་གི་ཚང་མ་ལོ་སོ་སོ་གི་འཛིན་གྲྭའི་ནང་ལོགས་ལ་ག་དུས་ལྟ་ནས་ལྟ་ཡ་ཡོད་རེད་ར། ད་ལྟ་ང་ཚོ་ཐུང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 ་བཟོས་ར། ཚིག་ཐུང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 ་བཟོས་ན་ཨ་ནི་ཀློག་བདེ་པོ་བྱས། ཨ་ནི་དོན་དག་དེ་ཧ་གོ་བ་ཅིག་ཡོང་གི་འདུག་དེ་མ་གཏོགས་ཚིག་ཨ་ནི་རིང་པོ་རིང་པོ་དེ་འདྲས་བཟོས་ན་ཨ་ནི་ཁྱེད་རང་ཚོས་དོན་དག་ཧ་མ་གོ་བྱས་ཀློག་ཡ་ལ་དཀའ་ངལ་བྱས། འོ་དེ་འདྲས་ཡོང་གི་འདུག་འོ་དེ་བྱེད་དུས་ད་ང་ཚོ་ཚིག་ཐུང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 ་ཏོག་ཙམ་མང་ཙམ་མང་ཙམ་བཟོ་ཐུབ་ན་བསམ་ན་ནི་འདུག་གཉིས་ཙམ་གསུམ་ཙམ་དེ་འདྲས་བཟོ། ཡང་ཞེ་དྲག་ཞེ་དྲག་མང་པོ་ཀློག་ན་ཡང་འདྲ་བོ་འདྲ་བོ་རེད་བྱེད་ར། ཡང་ཉོབ་ཀྱི་རེད་བ། འོ་དེ་རེད་བ། ད་ཀློག་དུས་ཙམ་པ་ངེས་པར་དུ་ལྟ་དགོས་རེད་ར། ང་ཚོས་སྐྱེས་སྐར། དཔེར་ན་སྐྱེས་སྐར་ཟེར་ན། རང་ཉིད། དཔེར་གཉིས་གཉིས་འགྲོ་བ་ཡིན་ན་དང་པོ་ཀློག་དུས་ཙམ་པ། སྐྱེས་སྐར་ཟེར་ན་རང་ཉིད་སྐྱེ་བའི་ཉིན་མོ་ལ། ལ་ཟེར་ཟེར་ན་སྙན་པོ་མི་འདུག་ཐ་མ་དེ་ལ་ཚིག་གཉིས་མཉམ་དུ་ཀློག་ཅིག་ལ་ཟེར་ཟེར་ན་སྙན་པོ་མི་འདུག་དེ་མ་ཀློག་བྱས། ད་འདུག་སེ་ཀློག་དང་པོ་སྐྱེས་སྐར་ཟེར་ན། ཏག་ཏག་འགྲོ་གི་འདུག་སྐྱེས་སྐར་ཟེར་ན་རང་ཉིད་སྐྱེ་བའི་ཉིན་མོ་ཟེར་བ། ལ་ཟེར་མ་ཀློག་བྱས། ཨ་ནི་དེ་མཉམ་དུ་རེད་ན། དེ་གའི་གསུམ་དེ་གཅིག་དེ་དཔེར་ན་ཉིན་མོ་ལ་ཟེར། ཡང་ན་མིན་ན་ཉིན་མོ་ལ་མཉམ་དུ་ཀློག་ར། ཉིན་མོ་ལ་ཟེར། ཐ་མ་དེ་མཉམ་དུ་བཞག་ན་ཏག་ཏག་སླེབས་ཀྱི་འདུག་ད་དེ་ལས་མགྱོགས་ཀློག་ན་མགྱོགས་ཀློག་ཡ་ཡོད་ར། སྐྱེས་སྐར་ཟེར་ན་སྟེ་བུ་དོ་ཅི། རང་ཉིད་སྐྱེ་བའི་ཟེར་བ་ཉིན་མོ་ལ་ཟེར། ཚིག་གསུམ་བཞི་མཉམ་དུ་སྦྱོར་ནས་ཀློག་ན་ག་རེ་ཡག་པོ་འདུག་ཁའི་ནང་ལ་ཀློག་དུས་ཙམ་པ་ག་རེ་བདེ་འདུག Pronunciation ཟེར་ན་མི་འདུག་འདི་སྒྲ་གདངས་དེ་ཏག་ཏག་ག་རེ་སླེབས་ཀྱི་འདུག་ལྟ་གི་ལྟ་གི་བྱས་བྱས་ནི་ཀློག་པ་ཡིན་ན་སྦྱངས་པ་ཡིན་ན་ནི་དཀའ་ངལ་ཡོད་མ་རེད། དེ་མ་གཏོགས་ནི་ཁྱོད་ཚོ་བསྡུས་ཀློག་རྒྱབ་པ་ཡིན་ན་འདི་དཀའ་ངལ་འདུག་བ། བསྡུས་ཀློག་འདི་ཏོག་ཙམ་ཏོག་ཙམ་སྦྱང་རོགས་ནང་ལ་ཡང་། འདི་རེད། ད་ཁྱེད་ཀྱིས་དཔེར་ན་འདི་ཡིན་ན་ཁྱེད་ཀྱིས་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཟེར་བ། སྐྱེས་སྐར་ལ་ཅེས་བཀྲ་ཤིས་བདེ་ལེགས། དེ་གས་བཀྲ་ཤིས་བདེ་ལེགས་མཉམ་དུ་བཀྲ་ཤིས་ཟེར་ཏག་ཏག་འགྲོ་གི་འདུག་བདེ་ལེགས་ཟེར་མཉམ་དུ་འགྲོ་གི་འདུག་ཀ་ཡིན་ནའི་ལ་ཚང་མ་མཉམ་དུ་ཀློག་དུས་ཁྱེད་ཀྱིས་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཟེར། ད་དེ་རེད་ད་ང་ཚོ། གོ་ལེ་སོ་ད། ཨ་ལེ་དེ་བར་དུ་ཀློག་མི་འདུག་འདི་རེད་ད། ད་འདི་རེད་ད། གྲོས་བསྡུར། ག་ར་བཏགས་གྲ་ན་རོ་གྲོ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ས་བོ་ས་བཏགས་སྡ་ད་ཞབས་ཀྱུ་སྡུ་ར་བསྡུར། གྲོས་བསྡུར་བྱས། ཡ། འདི་གཅིག་ཀློག་དང་། བསྟན་འཛིན། ག་རེ་ཡིན་གོ། བསྟན་འཛིན་ཚེ་རིང་གཅིག་ཀློག་དང་། ཡ་ད་ལྟ་འདི། དེ་ནས་ཅིག་ཀློག་དང་། འདི་ཡི་གེ་འདི་ཆ་ཚང་ཅིག་ཁྱེད་རང་གིས་ཀློག་དང་ཡ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། འོ་ས་ད་ད་ད་ཞབས་ཀྱུ་སྡུ་ར་བསྡུར། གྲོས་བསྡུར། གྲོས་བསྡུར། ལ་ད་གྲོས་བསྡུར་ལ་ད། གྲོས་བསྡུར། གྲོས་བསྡུར་མ་རེད་ད། གྲོས་བསྡུར། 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 ནས། ག་ན་རོ་གོ་ང་གོང་། ས་ན་ཚོ་ས་ཚོས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། བ་འོ་ས་ང་བཏགས་སྔ་ཞབས་ཀྱུ་སྔུ་ང་ར་སྔུར། མ་ད་འདི་ཡང་བསྐྱར་ཀློག་དང་། འོ་ས་ང་བཏགས་སྔ་ཞབས་ཀྱུ་སྔུ་ར་སྔུར། མ་རེད། འདི་ཡི་གེ་འདི་གཉིས་གཅིག་པ་རེད་ད། བ་འོ་ས་ང་བཏགས་སྔ་ཞབས་ཀྱུ་སྔུ་ར་སྔུར། འོ་ས་ང་བཏགས་མ་རེད་ད། བོ་ས་ད་ད་ད་ཞབས་ཀྱུ་སྡུ་ར་བསྡུར། བ་འོ་ས་ད་ད་ད་ཞབས་ཀྱུ་སྡུ་ར་བསྡུར། བ་ཡ་བཏགས་བྱ་བདེ་མོ་བྱོས་ད་བྱོན། ག་ཡ་བཏགས་གྱ་ཞབས་ཀྱུ་གུ་གྱིས། འ་འོ་ད་ཞབས་ཀྱུ་དུ་ག་བསྡུར། དེ་ནས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། བ་འོ་ས་ད་ད་ད་ཞབས་ཀྱུ་དུ་ར་བསྡུར། བ་འོ། བ་ཡ་བཏགས་བྱ་ས་བྱོས། ན་ས་ནས། ད་ག་དག་བ་འོ་ཆ་ད་བྱོས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། བ་འོ་ས་ང་བཏགས་སྔ་ཞབས་ཀྱུ་སྔུ་ར་སྔུར། འོ་ས་ད་ད་ད་ཞབས་ཀྱུ་དུ་ར་བསྡུར། ཨ་ལེ། ང་འདྲ་པོ་འདུག་བ་འོ་ས་ད་ད་ད་ཞབས་ཀྱུ་དུ་ར་བསྡུར། བ་ཡ་བཏགས་བྱ་བདེ་མོ་བྱོས་ད་བྱོས། ར་ག་རྡ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ད་བདེ་མོ་དེ། ག་ལ་བཏགས་གླ། བྱ་བདེ་མོ་བྱོས་ད། བྱ་བདེ་མོ་བྱོས་ན་བྱོན། བ་ན་བོ། ར་བདེ་མོ་རེ་ད་རེད། ད་འདི་འོ་འདི་ཡིན། ལ་བ་ལབ། ག་ལ་བཏགས་གླ་ན་འགྲེང་བུ་ལེ་ང་ལེང་། མ་གི་གུ་མི། ཡ་ན་ཡོ་ང་ཡོང་། བ་འ་གི་གུ་བའི། ཆ་དེ་མོ་ཆེ་ད་ཆེད། ད་ཞབས་ཀྱུ་དུ། ག་ར་བཏགས་གྲ། ན་རོ་འགྲོ་ས་འགྲོ། འོ་ས་ད་ས་ད་ཞབས་ཀྱུ་དུ་ར་འདུར། བ་ཡ་བཏགས་བྱ་དེ་མོ་བྱེ་ད་བྱེད། ཨོ་ཡ། ད་ཡིན་ད། ད་དེ་ནས་ཁྱེད་རང་གི་སྡོད་ལུགས་ཅིག་རྒྱབ་ད། སྡོད་ལུགས་ཅིག་རྒྱབ་ད། སྡོད་ལུགས་ཟེར་ན་ཧ་གོ་ཚད། སྡོད་ལུགས། སྡོད་ལུགས། མཉམ་དུ་མཉམ་དུ་ཚིག་གཉིས་གཉིས་གསུམ་གསུམ་དེ་འདྲ་མཉམ་དུ་ཀློག་ད། དཔེར་ན་དང་པོ་དེ་ཡིན་ད། ཁྱེད་རང་གི་ཁ་འདི། ཁ་ཚོགས། ཁ་ཚོགས། ག་ར་བཏགས་གྲ། ན་རོ་འགྲོ་ས་འགྲོ། འོ་ས་ག་བཏགས་ང་ན་འགྲོ་ངུར། ཁྱེད་ཟེར། ངས་གཅིག་ཀློག་ཁྱེད་རང་གཅིག་ཉན་ཨ། ལགས་སེ། ད། ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ་ས་ཚོས། ཁོང་ཚོས། ག་ར་བཏགས་གྲ། ན་རོ་གྲོ་ས་གྲོས། བ་འོ་ས་ད་བསྡ། ད་ཞབས་ཀྱུ་དུ་ར་འདུར། གྲོས་བསྡུར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། བྱེད་ཀྱི། འ་འོ་ད་ཞབས་ཀྱུ་དུ་ག་འདུག་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཅེས། འོ་དེ་འདྲས་ཟེར། ད་ད་ལྟ་སྡོད་ལུགས་རྒྱབ་ཟེར་དུས་འོ་དེ་ལབ་པ་རེད། ད་གིན་ཁྱེད་རང་སྦྱོར་ཀློག་རྒྱབ་ཟེར་དུས་ག་ལབ་པ་རེད་ཟེར་ན། ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ་ས་ཚོས། ས་ག་བཏགས་སྒ་ར་བཏགས་སྒྲ། ན་རོ་འགྲོ་ས་འགྲོས། བ་འོ་ས་ད་བསྡ། ད་ཞབས་ཀྱུ་དུ་ར་འདུར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་འོ་ད་ཞབས་ཀྱུ་དུ་ག་འདུག་ད་དེ་སྦྱོར་ཀློག་རྒྱབ་པ་ས། ད་སྡོད་ཀློག་རྒྱབ་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་སེན་ཊེན་སི་ནམ་རྒྱུན་ང་རང་ཚོ་སེན་ཊེན་སི་ཡི་གེ་ཨིན་ཇི་ཚིག་མར་ཀློག་ཡོང་དུས་ཙམ་པ་ལ་ཡ་ཨ་ནི། དེ་ལ་ཡ་SEARCH་SEARCH་ལབ་རོ། འོ་དེ་SEARCH་ལབ་དུས་ཙམ་པ་ལ་ཡ་སྦྱོར་ཀློག་རྒྱབ་པ་ར། ད་SEARCH་SEARCH་ལབ་དུས་སྡོད་ཀློག་རྒྱབ་པ་རེད། ཚིག་གཅིག་ཀློག་ཐེངས་གཅིག་ལ་ཀློག་བཞག་ར། འོ་དེ་ལབ་པ་རེད། དེ་ནང་བཞིན། ད། དེ་ལ་ཡང་ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ་ས་ཚོས། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཟེར་ནང་བཞིན། འོ་དེ་ག་རེ་ཟེར་ན་གྲོས་བསྡུར་བྱས་ནས་ཐག་བཅད། ད་དེ་རྗེས་ལ་ཡང་ཨ་ནི་གྲོས་བསྡུར་བྱེད་རྒྱུ་དེ་གལ་ཆེན་པོ་རེད། འོ་དེ་རེད། དེ་ནས་ལབ་གླེང་མི་ཡོང་བའི་ཆེད་དུ་གྲོས་བསྡུར་བྱེད་ཟེར་བ། ད་དེ་གྲོས་བསྡུར་ཟེར་ན་འགྲེལ་བཤད་བྱས་ན་ང་རང་ཚོ་ཌིས་ཀས་ལབ་ཀྱི་ར། ཨིན་ཇི་ནང་ལ་ཌིས་ཀས་ར། ང་རང་ཚོ་སློབ་གྲྭ་ནང་ལ་ཡ་ཨ་ནི་མཚམས་མཚམས་རྒན་ལགས་དེ་ཚོ་གིས་ཨ་ནི་ཁྱེད་རང་ཚོ་ལ་ཡ་དེ་སྤྲད་ཀྱི་ར། ཧོམ་ཝོག་དེ་ཁྱེད་རང་ཚོ་ནང་ལས་ཁྱེད་རང་ནང་ལས་དེ་ནང་ལ་ཡིན་ན་འདྲ། ཡང་ན་མིན་འཛིན་གྲྭའི་ནང་ལ། འོ་ད་ཁྱེད་རང་ཚོ་སྡེ་ཚན་སྡེ་ཚན་སྤུ་གུ་བཞི་ལྔ་མཉམ་དུ་བྱས་བྱས་ཨ་ནི་ཌིས་ཀས་བྱས་སློབ་སྦྱོང་སློབ་ཚན་འདིའི་ཐོག་ལ་ཡ་ཨ་ནི་གྲོས་བསྡུར་བྱེད་ཤོག་ཨ་ཟེར། འོ་དེ་ལབ་པ། ད་གང་ལྟར་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཟེར་ན་ཁོང་ཚོ་ད་ཕར་ཚུར་ཌིས་ཀས་སྐད་ཆ་བཤད་ཀྱི་འདུག་ཟེར་ར། གྲོས་བསྡུར་བྱས་ནས་ཐག་བཅད་ཟེར་ན། ཁོང་ཚོ་མི་མང་པོ་དཔེར་ན་མི་མང་པོ་དང་བཞི་ལྔ། འོ་དེ་ཚོ་མཉམ་དུ་ཕར་ཚུར་སྐད་ཆ་བཤད། འོ་འདི་བྱས་ན་ཡག་པོ་འདུག་ཕ་གི་བྱས་ན་ཡག་པོ་འདུག་པས། ལོ་ང་རང་ཚོ་ལས་ཀ་འདྲ་བོ་ཡིན་ན་ལས་ཀ་འདི་བྱས་ན་ཡག་ག་འདུག་འདི་བྱས་ན་ཡག་ག་འདུག་སྐད་ཆ་བཤད་ཤོག་འོ་ད་འདི་གྲོས་བསྡུར་ཟེར། གྲོས་བསྡུར་བྱེད་རྒྱུ་དེ་གལ་ཆེན་པོ་རེད། ཨ་ནི་ཕར་ཚུར་ནང་ལོགས་ལ་ཕར་ཚུར་ཁྱེད་རང་ཚོ་ནང་ལ་ཡིན་ན་ནང་མི་ཕར་ཚུར་སྐད་ཆ་བཤད་ཡ། པ་ཕ་ཨ་མ་ཚོ་སྐད་ཆ་བཤད། དཔེར་ན་འཆམ་འཆམ་འགྲོ་ཞིག་འགྲོ་ཡ་ཡིན། དཔེར་ན་ཁྱེད་རང་ཚོ་བདུན་ཕྲག་རྗེས་མ་འཆམ་འཆམ་འགྲོ་ཡ་རེད། ད་ཨ་ནི་པཱ་ལགས་དང་ཨ་མ་ལགས་མཉམ་དུ་སྐད་ཆ་བཤད་རོགས། འོ་ང་ཚོ་སང་ཉིན་ག་པར་འགྲོ་གི། ང་ཚོ་བིཆ་སྒང་ལ་འགྲོ་གི་ཡིན་པས། ཡང་ན་ང་ཚོ་པཱག་ལ་ཡ་འགྲོ་གི་ཡིན་པས། ད་གཅིག་ཡོད་རེད་བ། འོ་འདི་ལ་ད་གྲོས་བསྡུར་ཟེར་ན། ད་ལབ་གླེང་མི་ཡོང་བའི་ཆེད་དུ་གྲོས་བསྡུར་བྱེད། དཔེར་ན་ད་ཨ་ནི་སྤྱི་ཚོགས་སྒང་ལ་ལས་ཀ་བྱེད་མཁན་དེ་འདྲ་ཡིན་ན། སྤྱི་ཚོགས་སྒང་ལ་ལས་ཀ་བྱེད་མཁན་ཚོགས་པ་དང་དེ་འདྲའི་སྒང་ལ་ལས་ཀ་བྱེད་མཁན་དེ་འདྲ་འདྲ་བ་ཡིན་ན། ནང་ལོགས་ལ་གྲོས་བསྡུར་བྱས། ལས་ཀ་བྱེད་མཁན་མི་བཞི་ལྔ་ག་ཚོད་ཡོད་ཟེར་ནས་འདི་གི་མཉམ་དུ་ཚུར་རུག་རུག་བྱས་སྐད་ཆ་བཤད་རེད་བ། འོ་ད་སང་ཉིན་གྱི་ཟླ་བ་རྗེས་མ་ལ་ང་ཚོ་ཨ་ནི་ལས་ཀ་དེ་འདྲས་ཞིག་བྱེད་ཡ་ཡིན་ད། ད་ལས་ཀ་དེ་བྱས་ན་ག་འདྲས་ཡག་པོ་འདུག་ཨ་ནི་མི་གསུམ་བཞི་ཚོ་སྐད་ཆ་བཤད། ཨོ་ད་ཡིན་ནི་ཡག་པོ་འདུག་ང་ཚོ་ལས་ཀ་འདི་འདྲས་བྱེད་དགོས། ཕི་འདྲས་བྱེད་དགོས་ཟེར་ཨ་ནི་ཐག་བཅད་པ་ཡིན་ན། རྗེས་མ་ལས་ཀ་བྱེད་དུས་ཙམ་པ་ལ་རྙོག་དྲ་ཡོད་མ་རེད། ཁྱོད་ངས་ཅིག་ཅིག་ཅིག་ལས་ཅིག་ཅིག་ལ་ཡིན། ཁྱོད་འདི་བྱས་མ་སོང་ལབ་ཡ་ཡོད་མ་རེད། ཨ་ནི་ཁོ་མི་གཞན་པ་གི་ཚུར་མི་གཞན་པ་གི་ཚུར་འདི་ལབ་ཡ་མ། ཁྱོད་རང་གིས་ཕར་ལ་ཡ་ངས་འདི་བྱས་ལབ་ཡིན་པ། ཕ་གི་བྱས་མེད། ང་རང་ཚོ་འདི་བྱས་བྱས་ཡིན་པ། འདི་བྱས་མ་སོང་ཟེར་དེ་རྙོག་དྲ་དེ་ཞེ་དྲག་ཞེ་དྲག་ཡོང་ཡ་ཡོད་མ་རེད། དེ་སིལ་སིལ་ཡོང་གི་རེད་ར། ཁ་སང་ང་ཚོ་དེ་འདྲའི་ཐག་བཅད་ཡིན་པ། ཁྱོད་རང་འདི་བྱས་མི་འདུག་ཟེར་དེ་འདྲའི་དེ་ཏིས་ཏིས་ཏིས་ཡོང་གི་རེད། དེ་ཡིན་ནའི་ད་ཤུགས་ཆེན་པོ་ཡོང་གི་མ་རེད། འོ་རེད། ང་ཚོ་མཉམ་དུ་དེ་འདྲའི་ཐག་བཅད་ཡིན་པ། ང་རང་ཚོ་དེ་འདྲའི་བྱེད་རྒྱུ་བྱས་ཡིན་པ། དཔེར་ན་འཛིན་གྲྭ་གཅིག་པ་ནང་ལོགས་ལ་ཡ། ཨོ་ཁ་སང་ང་ཚོ་གི་ཨ་ནི་ཡི་གེ་འདི་དཔེར་ན་རྩོམ་ཞིག་རྒྱག་གི་ཡོད་ན། ཁྱེད་རང་ཚོ་ཨ་ནི་ཁ་ས་པོ་ཨེམ་འདྲ་ཞིག་བྲིས་ཡ་ཡིན་ན་རེད། ད་པོ་ཨེམ་འདྲ་ཞིག་བྲིས་ཡ་ཡིན་ན། པོ་ཨེམ་འདིའི་སྐོར་ལ་དཔེར་ན་ཟླ་བའི་སྐོར་ལ་པོ་ཨེམ་འདྲ་བྱས་ན། ང་ཚོ་པོ་ཨེམ་འདི་འདི་འདྲས་སེ་བཟོ་ཡ་བྱས་ཡིན་པ། སྐད་ཆ་འདྲ་བཤད་ཀྱི་རེད་བ། སྐད་ཆ་འདྲ་བཤད། ཡང་མི་གཞན་པའི་ཚིག་འགྱུར་བ་བརྒྱབ་ན། ཁ་སང་ང་ཚོ་འདི་འདྲས་བཤད་ཡིན་པ། འདི་ཁྱོད་འདི་བཟོས་མི་འདུག་ཟེར་དེ་འདི་འདྲས་འདྲ་བོ་ཅིག་དཀའ་ངལ་དེ་ཚོ་མ་ཡོང་ཡག་ཆེད་དུ་ཨ་ནི། གྲོས་བསྡུར་བྱེད་དགོས་རེད། ཨ་ནི་ལབ་གླེང་མི་ཡོང་བ། ཨ་ནི་སྐད་ཆ་རྗེས་མ་ཡང་ཨ་ནི་ལས་བྱེད་ཚོགས་པའི་ལས་ཀ་བྱེད་མཁན་ཚོ་ཡིན་ན་ཨ་ནི་ནང་ལོགས་ལ་སྐད་ཆ་ཡག་པོ་བཤད། ཨ་ནི་ཐག་བཅད། དེ་འདྲ་མ་བྱུང་ན་རྒྱབ་ལོགས་ནས་མི་ནས་དབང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 ་ལབ་བསྡད་མཁན་མང་པོ་ཡོང་གི་རེད་བ། འོ་དེ་འདྲས་ད་མི་ཡོང་བའི་ཆེད་དུ་ཨ་ནི་གྲོས་བསྡུར་བྱེད། ད་ད་ལྟ་དེ་ལ་གྲོས་བསྡུར་ཟེར་དེ་གི་ཚིག་དེ་ལ་ཡ་ཨ་ནི་ཚིག་གྲུབ་བཟོས་རེད་ར། འོ་དེ་འདྲས་ད་དེ་ནི་ད། ད་ང་ཚོ་འདི་རྫོགས་རེད་ད། ད་ཁྱེད་རང་ཚོ་ཡག་པོ་རྩོད་ཡོད་མེད་ངས་ཧ་གོ་མ་སོང་ར། ད་ང་ཚོ་རྗེས་འཇུག་10་དེ་གང་ལྟར་རྗེས་འཇུག་10་དེ་ཁྱེད་རང་ཚོ་ཤེས་ཀྱི་རེད། ག་ང་ད་ན་བ་མ་འ་ར་ལ་ས་ཟེར་བོ་དེ་ཤེས་ཀྱི་རེད། ད་རྗེས་འཇུག་10་དེ། ཨོ་རྗེས་འཇུག་10་དེ་ལ་ཡ་ཨ་ནི་རྗེས་འཇུག་10་དེ་ལ་ཡ་འགྲོ་སྟངས་ག་རེ་ཡོད་རེད་ཟེར་ན། རྗེས་འཇུག་10་དེ་ལ་ཡ་རྐྱང་པའི་ཡི་གེ་དང་སྦྱར་བ་ཟེར། དབྱངས་ཡིག་དང་སྦྱར་བ་ཟེར། བརྩེགས་ཡིག་དང་སྦྱར་བ་ཟེར། ད་རྩ་བའི་གསུམ་ཡོང་གི་འདུག་ད་ལབ་ཡ་དེ་འདི་ལབ་བསྡད་ཡ་དེ་ནང་ལ་དོན་དག་རྡོག་རྡོག་འདི་རེད་བ། འོ་དེ་ལབ་ཡོད་རེད། ད་འདི་གསུམ་དེ་ནི་ཧ་གོ་དགོས་རེད་ད། རྗེས་འཇུག་ས་རྐྱང་པའི་ཡི་གེ་སྦྱོར་ཚུལ་ག་འདྲས་རེད། རྗེས་འཇུག་ལ་རྐྱང་པའི་ཡི་གེ་སྦྱོར་ཚུལ་ག་འདྲས་རེད། རྗེས་འཇུག་བ་རྐྱང་པའི་ཡི་གེ་སྦྱོར་ཚུལ་ག་འདྲས་རེད། ཨ་ནི་རྗེས་འཇུག་ན་དེ་དབྱངས་ཡིག་དང་སྦྱོར་ཚུལ་ག་འདྲས་རེད་ལབ་སོང་ན། ད་དེ་འདྲས་དེ་འདྲས་རེད་ཟེར། ང་རང་ཚོ་བོད་ད་འདི་སྔོན་ལ་མང་པོ་མང་པོ་སྦྱངས་རེད་བ། འོ་དེ་ཚོ་ད་ལབ་ཡ་རེད། ད་ད་ལྟ་གཞན་པ་དེ་ལ་ཡ་གཅིག་མེད་ཟེར། ད་དེ་ད་ལྟ་ཀློག་དེ་དེ་ཚོ་ད་ང་ཚོ་ཚིག་གྲུབ་བཟོས་ར། འོ་དེ།